ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་རེས་ག་རེ་ཞུ་དགོས་རེད། གསལ་བསྒྲགས་ཐུང་ཐུང་ཞིག་ཞུ་ཡ་ཡོད། ཨ་ནི་གསལ་བསྒྲགས་དེ་ག་རེ་རེད་ཞུ་ན། ཨ་ནི་ད་རིང་མིན་ཨ་ནི་ནང་ཆོས་སློབ་ཁྲིད་བྱེད་ཡ་གི་ང་ཚོ་ཁ་སང་ད་འཆར་གཞི་ཅིག་དེ་འདྲ་ཞིག་བཏིང་བ་རེད། དེ་ཡིན་ཙང་ད་དེ་ཁ་སང་སློབ་ཁྲིད་དེ་ཨ་ནི་འཛུམ་དྲ་ཐོག་ནས་ཕར་བྱེད་ཡ་གི་དེ་འདྲའི་ང་ཚོས་འཆར་གཞི་བཏིང་བ་ཡིན། དེ་ཡིན་ཙང་ཨ་ནི་སློབ་མ་དེ་ག་རེ་ཟེར་དགོས་རེད། ད་འཛུམ་ཐོག་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་སློབ་མ་ཚོ་ལ་ཡ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཅིག་མཉམ་ཞུགས་བྱེད་ཆོག་པའི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་ཆོག་མཆན་ཕུལ་ཡ་གི་འོ་དེ་འདྲའི་གི་གསལ་བསྒྲགས་ཅིག་ཡིན། ད་ང་ཚོ་དེ་ནས་ཊོ་རོན་ཊོ་ནས་ཨ་ནི་ག་རེ་ཟེར་ཁྱིམ་ཚང་བརྒྱད་ཅིག་ཨ་ནི་ངས་ཁ་སང་བདམས་པ་ཡིན། ད་དངོས་གནས་ཅིག་སྔོན་མའི་སློབ་མ་རྙིང་པ། ད་ཁོང་ཚོ་དངོས་གནས་ཀྱི་དོན་གཉེར་ཅན་དཔེ་ཆ་རྐྱེན་ཕེབས་བསྡད་མཁན་རྐྱང་རྐྱང་རེད། དེ་ཡིན་ཙང་ཁོང་ཚོ་ཁྱིམ་ཚང་བརྒྱད་ཅིག་ཡོད་རེད། ད་ཁྱིམ་ཚང་རེ་རེ་ནང་ལ་མི་གཉིས་གསུམ་བྱས་པ་དེ་ནི་ཡོང་གི་རེད་བ། ད་གང་ཅི་ཁྱིམ་ཚང་བརྒྱད་ཡོད་རེད། འོ་ཁོང་ཚོ་ལ་ཡང་ངས་ཨ་ནི་ཆ་རྐྱེན་ག་རེ་ཟེར་ད་ཅིག་དམིགས་བསལ་གྱི་ཁོང་ཚོ་ལ་ཡང་མཉམ་ཞུགས་གནང་ཆོག་པའི་ཨ་ནི་ག་རེ་ཟེར་ཆོག་མཆན་ཕུལ་བ་ཡིན། ད་ཨ་ནི་ངའི་གི་ད་ག་རེ་ཟེར་ནམ་རྒྱུན་འཆད་ཁྲིད་བྱེད་ཡ་དེ་ཨ་ནི་ཊོ་རོན་ཊོ་གཅིག་པོ་མ་ཡིན་པ་ཨ་ནི་འཛམ་གླིང་ཡུལ་གྲུ་མང་པོ་ལ་ཨ་ནི་ག་རེ་ཟེར་བཞུགས་པའི་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་དེ་འདྲ་ཅིག་གསན་གཟིགས་གནང་གི་འདུག་དེ་ཡིན་ཙང་ད་ག་རེ་ཟེར་དགོས་རེད། ཨ་ནི་ཁོང་ཚོས་དགའ་མོས་ཞེ་དྲག་གནང་གི་འདུག་ཨ་ནི་ཅིག་ང་ལ་ནམ་རྒྱུན་ཐུགས་རྗེ་ཆེ་ཟེར་ཡ་དང་དེ་འདྲ་གི་དཔེ་འཚམས་འདྲི་དང་དེ་འདྲ་གནང་མཁན་མང་པོ་ཅིག་བྱུང་། དེ་ཡིན་ཙང་ག་རེ་ཟེར་དགོས་རེད། ད་ངས་ཁོང་ཚོ་ལ་གོ་སྐབས་ཅིག་ཕུལ་ན་ཡག་པོ་འདུག་བསམ་གྱི་འོ་དེ་འདྲ་ཅིག་དྲན་བྱུང་། དེ་ཡིན་ཙང་ད་ཐོག་མའི་འཆར་གཞི་བྱས་ན་ཁྱིམ་ཚང་10་རུག་རུག་བཟོས་བྱས་ཨ་ནི་སྡེ་ཚན་ཅིག་བཟོས། ཨིན་ཇི་མ་སོང་ཨིན་ཇི་སྐད་ཆ་མ་སོང་གུ་རུབ་ཅིག་བཟོས། འོ་དེ་ནས་ཨ་ནི་དེ་འདྲའི་གི་སྡེ་ཚན་རེ་རེ་ལ་ཨ་ནི་མི་10་བྱས་པའི་གི་ཨ་ནི་སྡེ་ཚན་རེ་རེ་ལ་ཨ་ནི་ང་ཚོས་ད་མཉམ་ཞུགས་བྱེད་ཆོག་པའི་ཨ་ནི་ག་རེ་ཟེར་དགོས་རེད། ཆོག་མཆན་ཕུལ་གི་ཡིན་ཟེར། ངས་དེ་འདྲ་ཅིག་ཕུལ་ན་བསམ་དེ་འདྲ་ཅིག་ཁ་སང་དེ་འདྲ་ཅིག་དྲན་བསྡད་ཡོད། ཡིན་ན་ཡང་ཁ་སང་རྗེས་ལ་ཨ་ནི་བསྟན་འཛིན་ལེགས་ཚོགས་ལགས་དང་མཉམ་དུ་ཨ་ནི་བཀའ་མོལ་ཞུས་དུས་བསྟན་འཛིན་ལེགས་ཚོགས་ལགས་ཀྱིས་ད་ཕལ་ཆེར་ཏོག་ཙམ་དེ་མི་10་བྱས་ན་ཏོག་ཙམ་མང་དྲགས་མེད་འགྲོ་ཟེར། ཡང་ས་ཆ་ཁུག་ཀྱོག་དེ་འདྲ་ལ་ཡང་དེ་འདྲས་ཀྱི་འདུག་ག་རེ་ཟེར་དགོས་རེད། བསྡུ་རུབ་བྱེད་ཡ་དེ་ཏོག་ཙམ་ཕར་ཚུར་འདུ་འཛོམས་བྱེད་ཡ་དེ་ཏོག་ཙམ་ཁག་པོ་ཡིན་ཙང་མི་ལྔ་ད་ཁྱིམ་ཚང་ལྔ་འདྲ་པོ་ཅིག་བསྡུ་རུབ་བྱས་ནས་ཨ་ནི་ཚོགས་པ་ཅིག་བཟོས། ཨ་ནི་དེ་ཚོ་ལ་ཨ་ནི་ག་རེ་ཟེར་ད་ཕར་ཆོག་མཆན་ཕུལ་ན་ག་འདྲ་འདུག་དེ་འདྲའི་བསམ་འཆར་ཞིག་བཏོན་གནང་སོང་། ཨ་ནི་ངས་བསམ་འཆར་དེ་ཡག་པོ་འདུག་ཞུས་པ་ཡིན། འགྲིག་གི་རེད། ད་ད་ག་རང་བྱས་ལྔ་བྱས། ད་གང་ཅི་ཁྱིམ་ཚང་ལྔ། ཁྱིམ་ཚང་ལྔ་མཉམ་རུབ་བྱས་ནས་ཨ་ནི་ད་ང་ཚོ་ཁང་པ་ར་བྱས་ད་དེ་འདྲ་ཞིག་ནང་ལ་ཡ་ཨ་ནི་ཁྱིམ་ཚང་ལྔ་དེ་རུག་རུག་བྱས། ཨ་ནི་མཉམ་དུ་གཟིགས་ཡ་ཡོད་པ་བྱས་ནས་འོ་དེ་འདྲ་ཅིག་བྱས་ན་ཨ་ནི་ང་ཚོས་དེ་ནི་ད་གློག་འཕྲིན་དེ་བཏང་དགོས་རེད། ག་རེ་ཟེར་དགོས་རེད། ད་མ་གཞི་གློག་འཕྲིན་ཁ་བྱང་དང་བསྟན་འཛིན་ལེགས་ཚོགས་ལགས་ཀྱི་གློག་འཕྲིན་ཁ་བྱང་ནས་དེ་ཚོ་གང་ག་ངས་རྗེས་ལ་ཨ་ནི་རྣམ་པ་ཚོར་ཕུལ་ཆོག་ཨ་ནི་ཕ་ནས་གློག་འཕྲིན་བཏང་བྱས་ཨི་མེལ་བཏང་གནང་བྱས། གློག་འཕྲིན་སོང་དུས་ཨི་མེལ་རེད་བ། ཨི་མེལ་བཏང་ཡོང་ན་ཨ་ནི་བསྟན་འཛིན་ལེགས་ཚོགས་ལགས་ལ་ཨི་མེལ་དེ་ཕུལ་བ་ཡིན་ན་ཨ་ནི་བསྟན་འཛིན་ལེགས་ཚོགས་ལགས་ཀྱིས་དེ་མཉམ་དུ་ག་རེ་ཟེར་ད་མཐུད་བྱས་ཨ་ནི་ལམ་སང་གཞུག་མ་རྣམ་པ་ཚོ་གིས་གཟིགས་ཐུབ་པ་ཡོང་གི་རེད། དེ་འདྲ་ཡིན་ཙང་ད་གང་ཅི་ངས་ཞུ་ཡ་རྡོག་རྡོག་དེ་ད་ཁྱིམ་ཚང་ལྔ། ད་མི་ལྔ་ལས་མ་ཉུང་བ་ཅིག་ད་གང་ཅི་འོ་དེ་འདྲས་ཀྱི་སྡེ་ཚན་ཅིག་བཟོས་ནས་ཨ་ནི་རྣམ་པ་ཚོ་ང་ལ་བསྟན་འཛིན་ལེགས་ཚོགས་ལགས་ལ་ཡ་ཨ་ནི་དེ་ཨི་མེལ་གློག་འཕྲིན་ཅིག་བཏང་གནང་ན་ཨ་ནི་ང་ཚོས་དེ་ཐོ་དེ་ལེན་བྱས་ཨ་ནི་རྗེས་མ་ཨ་ནི་རྣམ་པ་ཚོ་གིས་དེ་མཉམ་ཞུགས་གནང་ཐུབ་ཀྱི་རེད། དེ་ཡིན་ཙང་ཨ་ནི་དེ་འདྲས་ཅིག་བྱས། ད་ཡང་ཁ་ཤས་པ་དམིགས་བསལ་ཅན་གྱི་ཁ་ཤས་ཡང་དངོས་གནས་དྲང་གནས་དོན་གཉེར་ཞེ་པོ་ཅིག་ཡོད་མཁན། དཔེ་མི་སྲིད་པའི་དོན་གཉེར་ཆེན་པོ་ཆེན་པོ་ཡོད་མཁན་དེ་འདྲས་ཡང་རིགས་ཅིག་ཡོད་རེད། ད་ངས་ཧ་གོ་གི་ཡོད། འོ་དེ་འདྲས་ལ་ཡང་དཀའ་ངལ་ཡོད་ན་ཨ་ནི་ཅིག་རྣམ་པ་ཚོ་གི་ཨི་མེལ་དེ་ཅིག་བསྟན་འཛིན་ལེགས་ཚོགས་ལགས་ལ་ཕུལ་དང་། ཨ་ནི་ཡང་ང་ཚོའི་ས་ཁོངས་ཡོད་ན་ཨ་ནི་ཕུལ་ཆོག་གི་རེད་བ། དེ་ཁོང་ཚོ་ལ་དམིགས་བསལ་ག་རེ་ཟེར་ད་མི་གཅིག་མེད་ན་ཡང་མི་གཅིག་གཉིས་མ་གཏོགས་མེད་ན་ཡང་ཕུལ་ཆོག་གི་རེད། དེ་ང་ཚོ་ད་ཡང་དེ་འདྲའི་མང་པོ་ཞེ་པོ་ཡོང་གི་རེད་དྲན་གྱི་འདུག་ངས་ད་ཅིག་མི་ལྔ་བྱས་པ་ཡིན་ན་དཔེ་ཡང་དཔེ་200་300་བྱས་པ་དེ་འདྲ་ཡོང་ཡོད་ན་ང་ཚོ་མི་100་གི་ག་རེ་ཟེར་ས་ཁོངས་མ་གཏོགས་ཡོད་མ་རེད། དེ་མེད་དུས་ནི་ག་རེ་ཟེར་རེད། ཡང་ཚང་མ་ལ་ཁྱབ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཞིག་ཡིན། ད་དེ་ནས་ག་རེ། འོ་རེད། ད་ཨ་ནི་དེ་ཛུམ་གི་ ཛུམ་དེ་ཡིན་གཅིག་མིན་གཅིག་ཛུམ་ཐོག་ལ་ཡང་ཨ་ནི་མཉམ་ཞུགས་བྱེད་དགོས་ཡ་མི་འདུག་ཡུ་ཊུབ་ཐོག་ལ་ཡང་ང་ཚོ་བཏང་ན་འགྲིག་གི་འདུག་བ་ཟེར་དེ་འདྲས་དྲན་སྲིད་ཀྱི་རེད། དེ་ཡང་འདི་ལ་ཁྱད་པར་ཅིག་ཡོད་རེད། ག་རེ་ཟེར་ན་ད་ཛུམ་གྱི་ཐོག་ལ་ཨ་ནི་མཉམ་ཞུགས་གནང་བ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་མ་འོངས་པ་ལ་ཡ་ད་ཅིག་འཆད་ཁྲིད་བྱེད་དུས་ཨ་ནི་འདི་ནང་ལ་ཡང་ཨ་ནི་ལུང་རྐྱང་དང་དེ་ག་ནང་བཞིན་གྱི་བཤད་ལུང་དང་འོ་ད་གང་ཅི་ལུང་གི་རིགས་དེ་གང་ག་ཨ་ནི་བཤད་ལུང་དང་ཨ་ནི་ལུང་རྐྱང་ཡིན་ན་འདྲ་ག་རེ་ཡིན་ན་འོ་ད་ལུང་དེ་ཐུབ་ཀྱི་མ་རེད་བ། ཡུ་ཊུབ་འདྲ་བོ་ཅིག་ཡིན་ན་ཨ་ནི་ཁོ་ཡུ་ཊུབ་ཉན་ན་མེད་ད་ཤེས་ཡོན་ཅིག་ཐོབ་ཀྱི་རེད་བ། ད་བློ་སྐྱེད་ཅིག་རག་གི་རེད། དེ་ཡིན་ན་ཡང་ད་ཁོ་ལ་ལུང་རྒྱུན་དང་ཁྲིད་རྒྱུན་དེ་ཡོད་མ་རེད་ད། དེ་ཡོད་མ་རེད། བྱས་ཙང་ད་བླ་མ་གསུམ་པ་ཅིག་ཐོག་ནས་ཨ་ནི་རྒྱུད་གསུམ་པ་ཅིག་གི་ཐོག་ནས་ཕན་ཚུན་ར་འཕྲོད་པའི་ཐོག་ནས་ཨ་ནི་ཉན་གི་འཆད་ཉན་བྱེད་ཀྱི་ཡིན་ན་ཨ་ནི་ལུང་རྒྱུན་དེ་ཐོབ་ཀྱི་ཡོད་རེད་བ། དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། ད་དཔེར་ན་འོ་དེ་རེད། འོ་དེ་འདྲའི་རབ་ཅིག་རེད། ད་དེ་ཡིན་ཙང་ང་ཚོ་བྱས་དེ་ཡིན། ད་གང་ཅི་རྣམ་པ་ཚོ་གི་ཕར་ཚུར་ཁྱིམ་ཚང་དེ་ཚོ་ཕར་ཚུར་བཀའ་མོལ་གནང་རེད་བ། ཁྱིམ་ཚང་ལྔ་ཅིག་རུག་རུག་བྱས་ཨ་ནི་ཨི་མེལ་བཏང་གནང་དང་ཨ་ནི་ང་ཚོས་དེ་ཐོ་དེ་རིམ་པ་ཞིག་ད་ངས་ཡང་གསུང་ངན་ལ་སླེབས་པ་ཡིན་ན་དེ་ལ་ཕུལ་ཡ་མ་གཏོགས་ཡང་དམིགས་བསལ་དེ་འདྲའི་གལ་ཡོད་མ་རེད། ད་དེ་ཡིན་ཙང་ཨ་ནི་ཡང་སོ་སོ་སྔོན་ལ་ཕུལ་ཐུབ་པ་ཡིན་ན་ཨ་ནི་ཡང་ང་ཚོས་དམིགས་བསལ་དེ་ག་རང་ཁོ་ཨིན་ཇི་སྐད་ནང་ཅིག་བཤད་ཞིག་འདུག་བ། First come, first serve ཟེར་ཞིག་འདུག་བ། དེ་ནང་བཞིན་སུ་སླེབས་ན་དེ་ལ་ཡང་ཐོབ་ཐང་ཕུལ་ཡ་མ་གཏོགས་ཡང་དམིགས་བསལ་དེ་འདྲའི་ཡང་དམིགས་བསལ་བཏང་ཡ་དེ་འདྲའི་ཡོད་མ་རེད། དེ་འདྲ་ཡིན་ཙང་ཨོ་དེ་ལུགས་ཨ་ནི་དགོངས་འཇགས་གནང་རོགས་གནང་། ད་ངས་ཀྱི་ཁ་སང་འཆད་ཁྲིད་བྱེད་ཡ་དེ་ཨ་ནི་ད་ངས་ག་རེ་ག་རེ་རེད་ཞུ་ན་ག་རེ་ག་རེ་རེད་ཞུ་ན་ད་ངས་དེ་ཐོ་ཅིག་བྲིས་བཞག་ཡོད། ད་ཅིག་ཞུ་བ་ངས་ཐོ་ཅིག་བྲིས་བཞག་ཡོད། འོ་རེད་རེད། ད་ཨ་ལེ་དང་པོ་འདི་རེད་ཤག་འོ་འདི་རེད། ད་དེ་སྒོམ་སྡེ་ལྷ་རམས་པ་ཐུབ་བསྟན་བསམ་གྲུབ་ནས་ཛུམ་དྲ་རྒྱའི་ཐོག་སློབ་མ་རྣམས་ལ་འཆད་ཁྲིད་བྱ་རྒྱུའི་ཨ་ནི་ཁྲིད་ཚན་རྣམས་ཀྱི་མིང་ཐོ་དེ་འདྲ་ཞིག་འདུག་བ། འོ་དེ་རེད། ད་དེ་བྱས། ད་དེ་བསྟན་འཛིན་ལེགས་ཚོགས་ལགས། ང་ཚོས་བསྟན་འཛིན་ལེགས་ཚོགས་ལགས་ལ། འདི་བསྟན་འཛིན་ལེགས་ཚོགས་ལགས་བྱས། དེ་འདི་ཨ་ནི་ཁོང་གི་དེ་རེད། གློག་འཕྲིན་ཁ་བྱང་དེ་རེད། གློག་འཕྲིན་ཁ་བྱང་དེ་རེད་ད། ཨོ། དེའི་ཐོག་ལ་ཨ་ནི་རྣམ་པ་ཚོ་ཁ་སོགས་ད་ཅིག་ཐུགས་འདོད་དོན་གཉེར་ཡོད་མཁན་ཡིན་ན་དེའི་ཐོག་ལ་ཨ་ནི་ཁ་སོགས་རེད། ཁོང་ལ་འབྲེལ་བ་གནང་དང་། ཁ་སང་ངས་ཆོག་མཆན་ཞུས་པ་ཡིན། ཁོང་ལ་ངས་དེ་འདྲ་བྱས་ན་འགྲིག་གི་རེད་པས། ཁྱེད་རང་གི་དེ་གློག་འཕྲིན་ཁ་བྱང་དེ་ཕར་གཞན་ལ་ཕུལ་ན་འགྲིག་གི་རེད་པས། ངས་བཀའ་འདྲི་ཞུས་ཡིན། ཁོང་འགྲིག་གི་རེད་གསུང་གི་འདུག་དེ་ཡིན་ཙང་དེ་འདྲ་ཡིན་ཙང་ཁོང་སུ་ལ་དོན་གཉེར་ཡོད་མཁན་སུ་ཡིན་ན་ཨ་ད་གང་བྱས་དེ་ཁོང་ལ་ཡ་དེ་གནང་དང་འབྲེལ་བ་གནང་དང་། ཨ་ནི་ཁོང་གི་ཨི་མེལ་དེ་ཁོང་གིས་ཉར་དེ་ཉར་གི་རེད། ཉར་བྱས་ཨ་ནི་གཞུག་མ་ང་ཚོ་ད་འཆད་ཁྲིད་བྱེད་པའི་སྐབས་ལ་ཨ་ནི་ཁོང་གིས་ཨི་མེལ་བཏང་ཡོང་གི་རེད། ཨི་མེལ་བཏང་སོང་ན་ཨ་ནི་ཨི་མེལ་དེ་གི་བཏང་ཨི་མེལ་དེ་ལ་ཁ་སོ་ད་ཁ་སོ་རེད་གནོན་ཡ་རེད། ད་ཨིན་ཇི་སྐད་མ་སོང་ན་ད་ཀི་ལིག་གནང་ཡ་རེད། གནོན་བྱས་བྱས་པ་ཡིན་ན་འདི་ཏག་ཏག་དེ་ཛུམ་སྒང་སླེབས་འགྲོ་གི་ཡོད་ས་རེད། འོ་དེ་འདྲ་ར་ཅིག་རེད་ཤག་འོ་དེ་བྱས། ད་འཆད་ཁྲིད་བྱེད་ཡ་ག་རེ་ག་རེ་ཡིན་ཟེར་ན། ངས་ད་ཐོག་མར་དེ་ལ་ཡ་ད་ལས་སླ་པོ་བྱས། ཉི་མ་དང་པོ་དེ་ལ་ཆོས་ཐུན་དང་པོ་དེ་ལ་ཡང་མགོ་རྙོག་པོ་ཅིག་བྲིས་བཞག་ན་ཡང་དེ་ཡག་པོ་མི་འདུག་བ། དེ་ཡིན་ཙང་ལས་སླ་པོ་བྱས། སྲོག་ཆགས་གྲོག་མ་ལ་སྦྱིན་པ་གཏོང་ཚུལ་ཟེར་ཅིག་སྲོག་ཆགས་གྲོག་མ་དང་དེ་ག་ནང་བཞིན་ད་ཁྱི་དང་བྱིའུ་དང་ཨ་ནི་ད་གང་བྱས་ཅིག་སྤྲེའུ་དང་ད་འདྲ་མི་འདྲ་ཡོང་གི་རེད་བ། སྲོག་ཆགས་འདྲ་མི་འདྲ་མང་པོ་ཡོང་གི་རེད་བ། དེ་ཚོ་ལ་ཡ་ཨ་ནི་ཨོ་སྦྱིན་པ་བཏང་དུས་སྒང་ལ་ཨ་ནི་ག་འདྲ་བྱེད་དགོས་རེད། བསམ་བློ་ག་འདྲ་བཏང་དགོས་རེད། ཨ་ནི་འོ་དེ་འདྲས་སྤྱན་རས་གཟིགས་ཀྱི་ཐོག་ནས་ད་སྒོམ་བཟླས་བྱས། སྒོམ་བཟླས་བྱས་ནས་མ་ཎི་དེ་འདྲ་བགྲངས། ཨ་ནི་དམིགས་པ་བྱེད་ཡ་དང་སྔགས་བགྲང་ཡ་དེ་འདྲ་ཡོད་རེད། དེ་ཡག་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས། འོ་ད་དེ་ནམ་རྒྱུན་ཕན་ཐོགས་ཡོད་རེད། ཡང་དེ་དངོས་གནས་ཕན་ཐོགས་ཡོད་མཁན་ཡག་པོ་ཅིག་རེད་ཤག་འོ་དེ་འོ་དེ་འདྲ་བྱས་ནས་འོ་དེ་ཅིག་ཐོག་མར་དེ་ལ་ཡ་སློབ་ཁྲིད་ཞུས་ན་བསམས་སོང་། ད་དེ་ནས་གཉིས་པ་དེ་ད་བླ་མ་50་པའི་བཤད་ལུང་། ད་བླ་མ་50་པ་དེ་ཡང་གལ་ཆེན་པོ་རེད་འདུག་བ། ད་ཅིག་བླ་མ་བསྟེན་ཚུལ་དེ་འདི་ནང་ལ་དཔེ་ད་ཧ་ཅང་གསལ་པོ་ཞེ་པོ་ཅིག་ཡོད་རེད། ད་འདི་མ་བརྗོད་དེ་ཏོག་ཙམ་དེང་སང་ཡང་ག་ཞུ་དགོས་རེད། བླ་མ་བསྟེན་ཚུལ་དེ་ཧ་མ་གོ་བྱས་ན་མི་མང་པོ་ཅིག་གིས་དཔེ་སྡིག་པ་ཆེན་པོ་བསགས་ཀྱི་འདུག་བ། ག་ཚོད་དཔེ་ཅིག་བླ་མ་ཅིག་གིས་ཅིག་གསུང་ཆོས་གནང་གི་འདུག་བླ་མ་ཅིག་གིས་དབང་གནང་གི་འདུག་ཟེར་ནས་ནི་གང་ག་ཕེབས་རྒྱུ། དེ་ནས་ཡང་གཞུག་མ་ཡང་ཁ་ཞེ་པོ་བཏང་། ཉེས་པ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ནང་ལ་བླ་མ་ལ་ག་འདྲ་བྱེད་དགོས། བླ་མ་བསྟེན་དུས་ག་འདྲ་བྱེད་དགོས། ཨ་ནི་ཉེས་དམིགས་ག་འདྲ་ཡོད་མེད་དང་། ཨ་ནི་ཕན་ཡོན་ག་འདྲ་ཡོད་མེད་དང་ཆ་ཚང་གསལ་པོ་ཞེ་པོ་ཅིག་ཡོད་རེད། ད་སློབ་དཔོན་དཔའ་བོས་མཛད་པའི། དཔའ་བོས་མཛད་པ། སློབ་དཔོན་དཔའ་བོ་ཟེར་ན་ད་སློབ་དཔོན་རྟ་དབྱངས་ཟེར་ན་གཅིག་པ་རེད་བ། འོ་ཁོང་གིས་མཛད་པའི་ཨ་ནི་བླ་མ་50་པ་ཞུ་ཡ་ཅིག་རེད། འོ་དེ་བྱས་འདིའི་ཐོག་ལ་རྗེ་རིན་པོ་ཆེ་གིས་ཨ་ནི་བླ་མ་50་པའི་རྣམ་བཤད་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནས་ཨ་ནི་ངེད་ཀྱིས་དེ་ནས་སྙིང་པོ་འདྲ་བོ་དེ་ལེན་བྱས་ཨ་ནི་ངས་མཆན་འགྲེལ་ཅིག་བྲིས་ཀྱི་ཡོད། མཆན་ཅིག་བྲིས་བྱས་ད་ཤོ་ལོ་ཀ་ལྔ་ཙམ་ཅིག་བྲིས་ཚར་སོང་། འོ་དེ་འདྲ་བྱས་ནས་དེའི་ཐོག་ནས་མར་ཕུལ་ཡ་ཡིན། དེ་ལས་དེ་ནས་ཨ་ནི་ཐུན་མཚམས་བླ་མའི་རྣལ་འབྱོར། ཐུན་མཚམས་བླ་མའི་རྣལ་འབྱོར་གྱི་ཨ་ནི་ལུང་དང་ཨ་ནི་ཞལ་ཁྲིད། ད་ཐུན་མཚམས་བླ་མའི་རྣལ་འབྱོར་གྱི་ལུང་དེ་ཡང་ཏོག་ཙམ་ཁག་པོ་ཡོད་རེད། ད་ལུང་དེ་གང་དཔེར་ཏོག་ཙམ་དཀོན་པོ་རེ་ཅིག་རེད་འདུག་བ། འོ་དེ་འདྲ་རེ་ཅིག་རེད་ཤག་འོ་དེ་ལུང་བྱས་ཨ་ནི་དགའ་ལྡན་ལྷ་བརྒྱ་མའི། དགའ་ལྡན་ལྷ་བརྒྱ་མའི་བཤད་ལུང་དེ་ཡང་དཀོན་པོ་རེ་ཅིག་རེད། ད་ཞེ་དྲག་དཀོན་པོ་རེད། དངོས་གནས་བྱས་ན་ད་ཉེ་ཆར་དེ་བ་ཅིག་ལ་རྒྱལ་བ་རིན་པོ་ཆེ་ཅིག་གནང་སོང་མ་གཏོགས་འདི་སྔོན་ལ་ཁྱོན་ནས་རྒྱལ་བ་རིན་པོ་ཆེ་གནང་མྱོང་ཡོད་མ་རེད། ངས་དྲན་གྱི་མི་འདུག་ད་གནང་མྱོང་ཡོད་མ་རེད་ཟེར་ནས་ང་ལ་ཁྱོན་ནས་རག་མ་སོང་། དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ད་དེ་བས་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་མཛད་པའི་ཨ་ནི་དགའ་ལྡན་ལྷ་བརྒྱ་མའི་ཨ་ནི་ཁྲིད་ཡིག་ཅིག་ཡོད་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། ད་སྒོམ་རྒྱག་ཡ་དང་ཞེ་པོ་ཅིག་ཡོད་རེད། འོ་དེ་ཨ་ནི་ད་དེ་ཁྲིད་རྒྱུན་དཀོན་པོ་ཞེ་པོ་རེད། དངོས་གནས་བྱས་ན་ད་དེ་ཉེ་ཆར་དུ་བ་ཅིག་ལོ་ཁ་ཤས་ཅིག་སྔོན་ལ་རྒྱལ་བ་རིན་པོ་ཆེ་གནང་སོང་བ། དེ་མ་གཏོགས་ཅིག་དཀོན་པོ་ཞེ་པོ་ཅིག་རེད་དེ། འོ་ད་དེ་གི་བཤད་ལུང་དེ་ཅིག་བྱས་ཨ་ནི་དགའ་ལྡན་ལྷ་བརྒྱ་མ་བསམ་བཏང་སྟངས་དང་ཨ་ནི་དགའ་ལྡན་ལྷ་བརྒྱ་མའི་ཚིག་འགྲེལ་དང་དེ་ཚོ་མར་ཅིག་ཞུ་ན་བསམ། ཨ་ནི་དེའི་རྗེས་ལ་ཨ་ནི་རྟེན་འབྲེལ་བསྟོད་པའི་བཤད་ལུང་། ད་རྟེན་འབྲེལ་བསྟོད་པ་དེ་དཔེ་མི་སྲིད་ཟབ་པོ་རེད་བ། ད་དེ་ཁྲིད་ཐུབ་ཀྱི་ཡོད་མེད་གང་ཤེས། འོ་ད་གང་བྱས་དེ་ཅིག་ཁྲིད་ན་བསམ་ས་དྲན་ཏེ། དེ་ནས་སྨན་བླའི་སྒོམ་བཟླས། ད་སྨན་བླ་དེ་ད་དེང་སང་ནད་ག་ཚོད་ན་ཚ་དང་ཨ་ནི་ད་ཅིག་མང་པོ་བྱུང་གི་འདུག་བ། ད་ང་ཚོ་བཀྲ་མ་ཤིས་མང་པོ་བྱུང་གི་འདུག་བ། འོ་ད་དེ་གས་དེ་གང་ག་ཕར་ཟློག་ཡག་ཆེད་དུ་ད་དཔེ་ཅིག་སྨན་བླའི་སྒོམ་བཟླས་དང་ཨ་ནི་སྨན་བླའི་ལོ་རྒྱུས་དང་ད་དེ་ལ་རྒྱས་པོ་ཞུ་འདུག་བ། དེ་དཔེ་ལོ་རྒྱུས་སྙན་པོ་ཞུ་དེ་འདྲ་ཡོད་རེད། འོ་དེ་གི་དེ་བྱས། ཨ་ནི་ཐུགས་དམ་སྐོར། ད་ཐུགས་དམ་སྐོར་དེ་ཡང་ཅིག་འགྲེལ་བཤད་རྒྱག་དགོས་དྲན་ཏེ། གང་གི་དེ་ཐུགས་དམ་སྐོར་འགྲེལ་བཤད་རྒྱག་མཁན་མང་པོ་བྱུང་ཤག་རེད། ཡག་པོ་འདུག་ཁོ་ཡག་ཐག་ཆོད་འདུག་དེ་ཡིན་ནའི་ད་དེ་འདི་ཐོག་ལ་གསལ་བཤད་ཞུ་དགོས་ཡ་གནད་འགག་ཆེན་པོ་དེ་འདྲ་ཡོད་རེད། ཁ་ཤས་ཐུགས་དམ་དེ་ནོར་བསྡད་མཁན་དེ་འདྲ་འདུག་ཁ་ཤས་ཁ་ཤས་ཐུགས་དམ་ཟེར་དེ་ག་འདྲ་ཡིན་མིན་ཏན་ཏན་ཅིག་ཏན་ཏན་རང་ཅིག་ཤེས་ཀྱི་ཨ་ཡོད་བསམ་བསམ་རེ་ཅིག་དྲན་བསྡད་ཀྱི་འདུག་དྲང་པོ་བཤད་ན། འོ་དེ་ཡིན་ཙང་ད་ངས་ཀྱི་ཉམས་མྱོང་མང་པོ་ཅིག་བསགས་ཡོད་རེད། དེ་ཡིན་ཙང་དེའི་ཐོག་ནས་ཉམས་མྱོང་ཐོག་ནས་ཞུ་ཡ། འོ་ཐུགས་དམ་སྐོར་དེ་ཅིག་ཞུ་ཡ་གཅིག་བྱས། ད་དེ་ནས་ཨ་ནི་བརྒྱད་པ་དེ་ད་འཆི་བའི་དུས་སུ་འདུ་ཤེས་11་ཟེར་ཅིག་ལ། ད་ཤི་དུས་སྒང་ལ་ད་ང་ཚོ་ཤི་བ་རོགས་ཉི་མ་གཅིག་ད་ང་ཚོ་ད་ལྟ་ད་དཔེ་ཟིང་ཆ་ཞེ་པོ་འཁོད་བསྡད་ད་ལྟ། ང་ཚོ་ཟིང་ཆ་ཞེ་པོ་འཁོད་དེ་ཨ་ནི་ཁ་དྲག་སྣ་དྲག་མང་པོ་བསགས། ཨ་ནི་སྡིག་པ་མང་པོ་བསགས། ཆེན་འདུག་ཡི་གེ་ཡར་ཟེར་ཏེ་ཆེན་བརྒྱབ། མར་ཟེར་ཏེ་ཆེན་བརྒྱབ། ཨ་ནི་སྡུག་རུས་ངན་ཚད་བསགས། མིའི་སེམས་ལ་དཔེ་ཕོག་བཅུག་སྤྱི་ཚོགས་དཀྲུག་ཞེ་པོ་བྱེད་ཀྱི་འདུག་ང་ཚོ་ད་དངོས་གནས་དཔེ་མི་སྲིད་སེམས་པ་དེ་སྐྱོ་པོ་ཞེ་པོ་ཅིག་འདུག་དེ་འདྲ་མཐོང་དུས་སྒང་ལ། འོ་ད་གང་བྱེད། འོ་དེ་ཚོ་ག་རེ་རེད་ཟེར་ན་ད་ཤི་ཡ་མ་དྲན་པ་རེད། འོ་ད་ང་ཚོ་ལོ་ཁ་ཤས་ཅིག་མ་གཏོགས་བསྡད་ཨ་ཡོད་ན་བསམ། ལོ་10 15། ཁ་ཤས་ད་ལོ་ཆེན་པོ་དེ་ཚོ་ད་ལོ་བཞི་ལྔ་ཅིག་མ་གཏོགས་བསྡད་ཨ་ཡོད། ཅིག་བྱས་ན་ལོ་གཉིས་གསུམ་ཡིན་གྱི་རེད། ད་ང་ཚོ་སྤྱིར་བཏང་ཤི་བ་ལ་ཁ་སོ་བ་སུ་ཡིན་ནའི་སུ་སྔོན་ལ་ཤི་གི་རེད་ཟེར་ང་ཚོས་ལབ་ཐུབ་ཀྱི་མ་རེད། དེ་ཡིན་ནའི་ད་ལོ་རྒན་གཞོན་གྱི་དབང་དུ་བྱས་ན་ད་ལོ་རྒན་པ་དེ་སྔོན་འགྲོ་གི་རེད་བ། འོ་དེ་འདྲས་ཡིན་ཙང་ད་གང་བྱས་ད་དེ་འདྲས་ཀྱི་དུས་ད་ང་ཚོ་ད་ལྟ་ཟིང་ཆ་མང་པོ་ལངས་བསྡད་ཡ་དེ་ཅིག་ཆོལ་ཁ་དང་ཆོས་ལུགས་དང་དེ་འདྲས་ཀྱི་དཔེ་ཁ་ཞེན་ཁོག་མང་པོ་བྱེད་ཡ་དེ་ད་ཅིག་དངོས་གནས་དྲང་གནས་ཤི་ཡ་མ་དྲན་པ་དེ་ད་ག་རང་རེད་ཤག་དངོས་གནས་དྲང་གནས་ཤི་ཡ་ཅིག་དྲན་ད་དང་ཨ་ཕོ་ད་ཁྱོན་ནས་དེ་འདྲའི་བསམ་བློ་འཁོར་ཡ་ཁོ་རང་ཡོད་མ་རེད། དངོས་གནས་དྲང་གནས། འོ་དེ་ཡིན་ཙང་ངོ་བོ་དེ་འདྲས་ཡིན་དུས་ད་ཤི་དུས་སྒང་ལ་ད་ང་ཚོ་བསམ་བློ་ག་འདྲས་བཏང་དགོས་རེད། འོ་དེ་འདྲས་ཀྱི་འདུ་ཤེས་11་ཟེར་ཡ་ཅིག་ཡོད་རེད། མདོ་ལས་གསུངས་པའི། འོ་འདུ་ཤེས་11་དེ་སྐོར་ལ་འགྲེལ་བཤད་རྒྱག་ཡ་གཅིག་བྱས། ད་དགུ་པ་དེ་དཀོན་མཆོག་རྗེས་དྲན་གྱི་མདོ་ཡི་འགྲེལ་པ། འོ་ད་དེ་དཀོན་མཆོག་རྗེས་དྲན་ཟེར་དེ་ད་སངས་རྒྱས་རྗེས་སུ་དྲན་པ། ཨ་ནི་ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། འོ་འདི་སྐོར་དེ་ཞེ་དྲག་གལ་ཆེན་པོ་རེད་དེ། ནམ་རྒྱུན་ང་ཚོ་གཏོར་མཆོད་དེ་དཀོན་མཆོག་རྗེས་དྲན་མདོ་དེ་གཏོར་མཆོད་ལ་ང་ཚོ་ཟས་མཆོད་དེ་བ། མཆོད་པ་ཕུལ་དུས་སྒང་ལ་དེ་གསུང་གི་རེད་བ། དཀོན་མཆོག་རྗེས་དྲན་མདོ་དེ། འོ། འདི་བྱས་ད་གང་ཅི་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དཀོན་མཆོག་རྗེས་དྲན་ཟེར་ཡ་དེ་ད་ལྟ་ནས་དཔེ་མང་པོ་དཀོན་མཆོག་རྗེས་སུ་དྲན། སངས་རྒྱས་རྗེས་སུ་དྲན། ཆོས་རྗེས་སུ་དྲན། དགེ་འདུན་རྗེས་སུ་དྲན། ཡང་ཡང་དྲན་གྱི་ཡིན་ན། ནི་གཞུག་མ་འཆི་དུས་སྒང་ལ་རང་དབང་མེད་པར་ཁོ་རང་དེ་དྲན་ཡོང་གི་རེད། དེ་དྲན་ན་སྐྱེ་བ་ཕྱི་མ་ཨ་ནི་མངོན་མཐོ་དང་ངེས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་ངེས་པ་རེད། དེ་མིན་སངས་རྒྱས་ཀྱིས་གསུངས་ཡོད་རེད། འོ་དེ་ཡིན་ཙང་དེ་ཡི་གལ་ཆེན་པོ་ཞིག་འདུག་དེ་འདྲ་ཡིན་ཙང་དཀོན་མཆོག་རྗེས་དྲན་གྱི་མདོ་ཡི་འགྲེལ་པ། ད་འགྲེལ་པ་དེ་ངས་དེ་འདིའི་འགྲེལ་པ་ཅིག་ངས་བྲིས་ཡོད། འོ་དེ་འདྲ་ཞིག་བྲིས་ཡོད། དེའི་འགྲེལ་པ་ཐོག་ནས་ཞུ་ཡ་བྱས། ད་དེ་ནས་ཨ་ནི་ད་བྱུང་ན་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་འཕོ་བ་བྱ་ཚུལ་ཟེར་ཞིག་འདུག་ད་དེ་བྲིས་ཐུབ་ཀྱི་ཡོད་མེད་གང་ཤེས། ད་དེ་འདྲའི་བཅུ་པ་དེ་དེ་འདྲའི་བྱས། ད་དེ་ནས་མ་མང་པོ་ཞུ་ཆོག་རེད་དེ། ད་ཆ་ཚང་དེ་ལ་ད་ལ་གནས་སྐབས་ཀྱི་དེ་འདྲའི་ར་ཅིག་ཡིན་རྒྱུ་བཤད་རེད་བ། དེ་ནས་ལོ་རྗེས་མ་འགྲོ་བ་སླེབས་འགྲོ་གི་རེད། དེ་ནས་དེ་ཞུ་ལ་ད་ད་དུང་ད་གལ་ཆེན་པོ་དེ་འདྲའི་ད་ཞུ་དེ་ནས་མང་པོ་ཁྲིད་ཡ་ཡོད་དེ། ད་ཨ་ལས་གནས་སྐབས་ཀྱི་དེ་འདྲའི་ཅིག་ཡིན། འོ་དེ་འདྲའི་ར་ཅིག་ཡིན། འོ་དེ་ཡིན་ཙང་ད་ཚང་མས་ད་གིན་ངས་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་དོན་གཉེར་ཡོད་མཁན་དེ་ཚོ་ཨ་ནི་གང་མགྱོགས་མགྱོགས་ཨ་ནི་ཕེབས་པ་ཡིན་ན། ཨ་ནི་ང་ཚོ་དེ་ནས་བསྟན་འཛིན་ལེགས་ཚོགས་ལགས་ཀྱིས་ཨ་ནི་དེ་གསུང་ངེས་སླེབས་ན་དེ་ནས་ཕར་གཞུག་མ་དེ་མཉམ་ཞུགས་གནང་ཆོག་ཡག་གི་ཆོག་ཁ་སང་ཆོག་མཆན་དེ་རག་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་ཚང་མས་དེ་ཐུགས་ལ་བཞག་རོགས་གནང་། ད་དུས་ཚོད་དེ་ད་ལྟ་ང་ཚོ་ཏན་ཏན་མི་འདུག་ད་ཏན་ཏན་མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟ་དངོས་གནས་ང་ཚོ་ཆོས་འཆད་ཉན་བྱེད་ཡ་དང་ཕར་ཚད་ཚུར་ཚད་རེད། མཚན་ལ་གཉིད་ཡག་པོ་མ་ཁུག་མི་འདུག་ང་ཚོ་ད་དཔེ་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་མཚན་སྨད་ཞུས་ནས་དེ་འདྲའི་བྱེད་དུས་ད། དངོས་གནས་དྲང་གནས་ཀྱི་ཅིག་སེམས་མ་སྐྱིད་པ་དང་གཉིད་མི་ཡོང་བ་དང་། ད་དེ་འདྲའི་གི་ཟས་ལ་ཡང་དཔེ་བཅུད་མེད། མཚན་མོ་གཉིད་ཡང་མ་ཁུག་ད་དེ་འདྲའི་གི་དཔེ་དཀའ་ངལ་ཞེ་པོ་ཞིག་འདུག་བ། དེ་ཡིན་ཙང་གནས་སྐབས་ཀྱི་ད་བདུན་ཕྲག་གཅིག་གཉིས་དེ་ཡོང་གི་མ་རེད་དྲན་གྱི་འདུག་ཡིན་ནའི་ད་ལྟ་གི་དེ་གི་བྱས། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་འདུག་བ། དེའི་ཐོག་ལ་ད་ལྟ་དཔེ་མི་སྲིད་པའི་ཞེ་དྲག་གི་ད་དཔེ་ཅིག་ང་ཚོ་བོད་རིགས་ཙམ་མ་ཡིན་པའི་ཨ་ནི་དཔེ་ལ་དྭགས་དང་། དེ་ནས་དཔེ་ཨ་རུ་ན་ཅལ་དང་མོན་གྱི་ཨ་ནི་བོད་རིགས་རྣམས་དང་ཁ་སང་ད་ཅིག་ཆོས་གྲོགས་རྣམས་དང་། ད་དེ་ག་ནང་བཞིན་ད་ས་ཆ་ག་ས་ག་རེད། ད་ཁུ་ནུ་དང་ག་ཤ་ད་ཟེར་ཡ་དང་འབྲས་ལྗོངས་ཟེར་ཡ་དང་། ད་ག་ས་ག་ནས་རྒྱ་གར་བ་རྒྱ་གར་གྱི་མི་ཡུལ་མི་སྤྱི་དང་། ཨ་ནི་ད་ག་ནང་བཞིན་ཅིག་ཕྱི་རྒྱལ་བ་དང་། དེ་ནས་དེ་ད་རྫོགས་ཡ་མི་འདུག་ད་འོ་ད་དེ་འདྲས་ཀྱི་དཔེ་ཞེ་པོ་ཅིག་དེ་ལ་ཡ་བདེན་པའི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་བྱས་ཞེ་དྲག་གི་ཡག་པོ་བྱུང་སོང་། དངོས་གནས་དཔེ་མི་སྲིད་པའི་ང་རང་ཡང་དེ་ཐོག་ལ་དགའ་པོ་ཞེ་དྲག་བྱུང་། ཨ་ནི་བོད་མི་ཚོ་གི་ད་ཨ་ཅང་ཅང་རེད་བ། ཨ་ནི་འོ་དེ་འདྲས་བྱས་ཨ་ནི་ད་དེ་ཅིག་དེ་དཔེ་ག་རེ་ཟེར་དགོས་རེད། འདི་ནུས་པ་ད་ཐོན་ཐག་ཆོད་རེད་འདུག་བ། ད་དང་པོ་དེ་བ་ཡིན་ན་དཔེ་5%ཙམ་མ་གཏོགས་ཡོད་མ་རེད། ད་ཕྱི་ལོགས་ཀྱི་མི་གི་ཁ་སོགས་སོ་སོ་ལ་དེ་ལ་དེའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་5%ཙམ་ཡོད་མ་རེད། མ་གཏོགས་ཡོད་མ་རེད། ད་ཕྱིས་སུ་དཔེ་ད་དེང་སང་དཔེ་དེ་སྔོན་མ་དང་ནོར་ནས་ཨ་ནི་ཅིག་སྐུར་འདེབས་བྱེད་མཁན་དེ་ཚོ་ཡང་དཔེ་དགོངས་དག་ཞུས། ཨ་ནི་ད་དེ་འདྲ་བྱས་ནས་ད་ཁ་སང་ཉེ་ཆར་རང་ད་དེ་CBC ང་ཚོ་ཊོ་རོན་ཊོ་རོ་ད་ཁེ་ན་ཌ་གི་CBC ད་བརྙན་འཕྲིན་དེ་ཚོ་གི་ཡ་དཔེ་གནས་ཚུལ་འགྱུར་བ་ཆེན་པོ་འགྲོ་སོང་བ། ཁ་སང་འགྲོ་འདུག་བ། འོ་ད་ཁོང་ཚོས་དེ་འདྲ་བྱས་ནས་ད་ཕྱོགས་གཉིས་ཀ་སྟོན་བྱས། ཕྱོགས་དང་པོ་དེ་ཕྱོགས་གཅིག་མ་གཏོགས་སྟོན་ཡོད་མ་རེད། ད་བོད་མི་ཚོ་ཅིག་ཡི་གེ་བཏང་ནས་སྐད་རྒྱབ། ད་དང་པོ་ལ་ང་ཚོ་སྐད་རྒྱག་ག་ཕྱིན་ཡིན་པ། ང་ཡང་དེ་མཉམ་ཞུགས་བྱས་པ་ཡིན། ཨ་ནི་དེ་འདྲ་བྱས་ནས་ཨོ་མི་ཅིག་ཁ་སོ་རེད། ད་ཅིག་བོད་མི་ཞེ་པོ་ཅིག་ཕེབས་ཤག་དངོས་གནས་དཔེ་མི་སྲིད་ཡག་པོ་རེད་ཤག་དེ་འདྲ་བྱས་ནས་ད་གང་ཅི་དེའི་ཐོག་ནས་ད་ཅིག་གང་ག་ཅིག་ད་ཕལ་ཆེར་50 60ཕལ་ཆེར་རྒྱབ་སྐྱོར་བྱེད་མཁན་ཆགས་ཡོང་གི་འདུག་བ། དེ་ཞེ་དྲག་ཡག་པོ་རེད་བ། སྔོན་མ་དང་པོ་5ཙམ 5 6མ་གཏོགས་ཨ་ཡོད་ན་བསམ་བསམ་དྲན་གྱི་འདུག་དངོས་གནས་མི་གང་ག་ཅིག་དཔེ་འཐོམ་པའི་བཟོ་འདྲ་བྱས་ནས། ད་བྱས་ནས་འཐོམ་ག་ལེ་ག་ལེ་འཐོམ་ར་ཅིག་སངས་ཅིག་ཅིག་བློ་ཁོག་ཅིག་ཆེ་ཅིག་གང་ཟག་བྱས་ནས་ཨ་ནི་གང་ངའི་ཤུགས་རྒྱག་ཡོང་དུས་ད་དཔེ་དངོས་གནས་ད་མི་སྒེར་དེ་ཚོ་ད་དཔེ་ཁ་བཀག་ཐུབ་ཀྱི་མ་རེད། སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། ཁོ་འདུག་བ། དེ་ད་དཔེ་ཁོ་ཚད་མའི་ངེས་པ་རྙེད་ན་ད་དུང་མ་བིན་ཤེས་ཀྱི་འགྲོ་བཅུག་བསྡད་ཀྱི་རེད་བ། ད་འདི་ཚོ་ང་ཚོ་ཡ་མེད་བཏང་ཡ་རེད། ད་དེ་མ་ཡིན་པའི་ད་ཅིག་གལ་ཆེ་ཡ་ད་བརྙན་འཕྲིན་དང་ཨ་ནི་མི་གལ་ཆེ་ཡ་དེ་ཚོ་གི་ཨ་ནི་ཁོ་ཚོ་ལ་འགྲེལ་བཤད་རྒྱབ། དེ་འདྲ་བྱས་ནས་ད་ཞེ་དྲག་ཁ་ཕྱོགས་དེ་ཞུ་བསྒྱུར་ཐུབ་འདུག་བ། དེ་ཡིན་ཙང་དཔེ་མི་སྲིད་པའི་འོ་དེ་གལ་ཆེན་པོ་རེད། དེ་ཡིན་ཙང་ད་དུང་ང་ཚོ་མུ་མཐུད་ནས་དེ་འདྲ་གནང་གི་རེད། དེ་ཡིན་ཙང་ད་བདུན་ཕྲག་གཅིག་གཉིས་ཙམ་ཕལ་ཆེར་ཁག་པོ་བྱེད་ཀྱི་རེད་དྲན་གྱི་འདུག་འོ་ད་ང་ཚོས་ལྟ་གི་ལྟ་གི་བྱས། འོ་དེ་འདྲ་བྱས་ནས་ཨ་ནི་ད་དེ་འདྲ་རེ་ཞིག་མེད་འགྲོ། ཨ་ནི་ང་ཚོས་ད་དེ་འདྲ་ར་ཞིག་ཡིན་ས་རེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་རིང་པོ་མ་ཐོགས་པ་ཨ་ནི་ང་ཚོ་མཇལ་ཡོང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས།